གྲོགས་པོ་ལྷན་རྒྱས་རྣམ་པ། ད་ལྟ་ཁྱེད་རྣམ་ཚོས་གཟིགས་བཞིན་པ་འདི་ནི་ང་རང་ཚོ་བོད་ལྗོངས་ཀྱི་མངའ་ཁོངས་ནས་ཁྱུག་དབྱིངས་ཀྱི་དྲ་ཐོག་སྒང་ལ་སྐད་གྲགས་ཆེ་ཤོས་ཅན་གྱི་དྲ་བདག་ཆེན་མོ་ཀུན་དགའ་རིན་ཆེན་ལགས་རེད། ཕྱག་ཕེབས་རོགས་གནང་། ང་ཚོ་སི་ཁྲོན་མངའ་ཁོངས་ཀྱི་བོད་ཀྱི་དྲ་དམངས་རྣམས་ཀྱིས་དགའ་བསུ་ཆེ་ཤོས་ཐོབ་པའི་དྲ་བདག་ཆེ་ཤོས་དེ་སུ་ཡིན་གྱི་རེད་ཟེར་ན། འཛམ་ཐང་རྫོང་ནས་ཕེབས་པའི་སི་ཁྲོན་དྲ་བ་ལགས་ཕེབས་བསུ་ཞུ། ང་ཚོ་མཚོ་སྔོན་བོད་ཁུལ་ནས་དྲ་དམངས་མང་ཤོས་ཀྱིས་ཧ་ཅང་དགའ་བསུ་ཐོབ་བཞིན་པའི་མི་སུ་རེད་ཟེར་ན། ཕ་ཡུལ་རེབ་གོང་ནས་ཕེབས་པའི་དྲ་བདག་ཆེན་མོ་རེབ་གོང་རྒྱལ་ལོ། ཁོང་གིས་དྲ་བདག་རྣམ་པ་གསུམ་གྱི་ནང་ལོགས་ནས་ང་ཚོ་བོད་ལྗོངས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་དྲ་བདག་ཀུན་དགའ་རིན་ཆེན་ལགས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་སྒྱུ་རྩལ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཇོ་བོ་ཡིད་བཞིན་ནོར་བུ་ཤ་མཚམས་རྒན་ནས་བྱུང་ཨ་ཅར་མ། ཞེས་པ་དང་། ད་དུང་ཁོང་གིས་རྒྱ་སྐད་ཀྱི་ལམ་ནས་ཨང་རྩིས་བརྒྱབ་པ་དེ་གས་ཧ་ཅང་གི་དྲ་དམངས་མང་ཚོགས་ཀྱིས་དགའ་བསུ་ཆེན་པོ་གནང་བཞིན་པ་རེད་ཤག་སི་ཁྲོན་བོད་ཁུལ་གྱི་དྲ་བདག་གྲགས་ཅན་བཀྲ་བྷ་ལགས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་སྒྱུ་རྩལ་གྱི་སྐད་ཆ་ནི། མ་མ་གོ་བདེན་གི་མ་མ་གོ། ཟེར་བ་དེ་རེད་འདུག་མ་ཚད་དྲ་གྲོགས་ཁ་ཤས་ཀྱིས་བཤད་ན་དེའི་སྔོན་ལ། འཛམ་བུ་གླིང་ཨ་མ་མ་ལོ་ཟེར་ན་དེ་བས་ཀྱང་ཉམས་འགྱུར་ཐོན་པ་རེད་ཅེས་བཤད་བཞིན་འདུག་ང་ཚོ་མཚོ་སྔོན་གྱི་དྲ་བདག་གྲགས་ཅན་རེབ་གོང་སྐྱིད་ལོ་ལགས་ཀྱིས་རྒྱ་ཆེའི་མང་ཚོགས་ཀྱི་སེམས་ནང་ལ་བག་ཆགས་ཟབ་མོ་བཞག་ཡོད་པའི་སྒྱུ་རྩལ་གྱི་སྐད་ཆ་ནི། ཤེ་ཤེ་ཏཱ་ལའི་ཀྲི་ཀྲི། ཤེ་ཤེ་ཏཱ་ལའི་ཀྲི་ཀྲི་བཀྲ་ཤིས་བདེ་ལེགས་ཁམས་བཟང་། ཞེས་པ་དེ་ལ་སོགས་པ་རེད་འདུག་ཡང་བསྐྱར་ཁྱེད་རྣམ་པས་ཁོང་ཚོ་བསམ་ན་དགའ་བསུ་ཟིག་བྱེད་ཡ་དང་། ལགས་སེ་གྲོགས་པོ་ལྷན་རྒྱས། དེ་ནི་ང་རང་ཚོའི་གོང་གི་དྲ་བདག་རྣམ་པ་གསུམ་དང་འབྲེལ་བའི་དཔྱད་བརྗོད་བྱེད་མཁན་ལ། གཤམ་དུ་དྲ་ལམ་གྱི་ཁ་མང་པོ་ཅན་ཞིག་གདན་འདྲེན་ཞུ་ཡ་ཡིན། ཕེབས་ཤོག་རེད། དཔྱད་བརྗོད་པ། དེ་ན་དོ་དགོང་འུ་ཚོས་འདི་ནས་གོང་གི་དྲ་བདག་རྣམ་པ་གསུམ་དང་འབྲེལ་ད་ལས་རང་རང་སོ་སོ་གི་བསམ་ཚུལ་ཡིན་གྱི་ན་དཔྱད་བརྗོད་ཡིན་ན་ཆོག་གི། དེ་ན་ཁྱོད་རང་ཉིད་ཀྱི་ངོས་ཐད་ནས་གོང་གི་དྲ་བདག་གསུམ་པོ་འདི་གི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཆི་ཟིག་ཡོད་ནི་ན་དེའི་སྐོར་གི་བསམ་ཚུལ་མདོར་བསྡུས་ཟིག་བཤད་ན་ཆི་མོ་རེད། ལགས་སོ། བཀའ་དྲིན་ཆེ། མདོ་འཛིན་པ་བཀའ་དྲིན་ཆེ། རེད་རེད། ད་གོང་གི་དྲ་བདག་གསུམ་པོ་འདི་མཚོན་གྱི་ན། ཐུན་མོང་གི་ཁྱད་ཆོས་ར་ཡོད་ནི་རེད། ཁོ་ཚོ་ཚང་མ་ཡིན་ན་སྣང་བ་གཏོང་གི་མོ། ད་རུང་ཁོ་ཚོ་ཡིན་ན་མང་ཤོས་ཟིག་ད་རུང་མྱི་རྐྱང་རེད། ལྷག་པར་དུ་ཡིན་ན་ཁོ་ཚོ་མང་ཤོས་ཟིག་འདང་རྒྱག་དེ་ར་ཟིག་ཡོད་ནི་མ་རེད་ཡ། དེ་ནས་ཡིན་ན་ཁོ་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ར་ཡོད་གི། ད་དཔེར་མཚོན་གྱི་ན། སི་ཁྲོན་དྲ་བ་མཚོན་གྱི་ན་ཁིར་གི་ཕུགས་བསམ་ཡིན་གྱི་ན་སེམས་སྐྱིད་འདྲ་མོ་ཞིག་རྒྱ་ཆེ་གི། དེ་ནས་ཡིན་གྱི་ན་ཨ་ཟི་གི་ད་ཀུན་དགའ་རིན་ཆེན་མཚོན་གྱི་ན་ད་ཁིར་གི་རོལ་མོ་གི་ལ་ཁ་ན་འགྲིག་མི་འགྲིག་ཙི་གེ་ཟིག་ཡོད་རྒྱུ་ར་དེ་ཁག་མེད་གི། ད་གླུ་བ་གསར་བ་ར་མོ་རེད། དྲ་ར་ད་མང་བ་ན་ཡིན་གྱི་ན་ཁིར་གི་དགེ་རྒན་ཤེར་བསྟན་དང་མཉམ་དུ་ཡིན་གྱི་ན་ད་བོད་ཁུལ་ན་ཡིན་གྱི་ན་ཁིར་གི་གཞི་རྒྱ་ཆེ་ནོ་གི་ཡིན་གྱི་ན་ཡང་ཁིར་གི་ཡིན་གྱི་ན་གླུ་ལེན་ཁིར་གི་ཡིན་གྱི་ན་ཆེད་ཚོགས་ཟིག་ཚོགས་ཐུབ་རྒྱུ་ང་དགའ་པོ་འདི་ནས་ཡིན་གྱི་ན་བཀྲ་ཤིས་བདེ་ལེགས་ཞུས་ནི་ཡིན་ཟེར། ད་ཁིར་གི་བྱུང་གི་ད་ལྕགས་རྒྱུ་འཚུབ་རྒྱུ་དེ་མོ་ད་བྱུང་གི་མེད་ནོ། འདི་ཚོ་ཞིག་གི་ཡིན་གྱི་ན་ད་རང་གི་གླུ་བ་ཟིག་ག་མཚོན་ན་ར་ད་མེད་ནོ་གི་ཆ་ཆེ། ལྷག་པར་དུ་གླུ་བ་ཆེ་བོ་རིགས་ཀ་མེད་ནོ་གི་ཁིར་གི་ཡིན་གྱི་ན་སྣང་བ་བཏང་མོ། ཁྲམ་པ་ནོ་ནོ་འདི་ཚོ་ཡིན་གྱི་ན་ངོ་མ་ཡ་མཚན་ནི་རེད་ཟེར། ད་ནི་ཡིན་གྱི་ན་ཨ་ཟོ་གི་ད་རེབ་གོང་སྐྱེས་ལོ་མཚོན་གྱི་ན་ད་ཨ་ཟོ་ཚང་མས་ཤེས་ནི་རེད། ཁིར་གི་སྐྱེས་ས་བོད་ལ་ཡིན་རུང་ར་ད་ཁིར་གི་རྒྱ་གར་གི་བྲོ་འཁྲབ་བཏང་ན་ད་ཨ་ཟོ་ཚང་མ་མྱིག་འཁྲུལ་གི་ཞིག་བཏང་གི་ཟིན། ད་རུང་ཡིན་གྱི་ན་གླུ་ཆི་མོ་ཟིག་ངག་བཏང་ན་ད་གླུ་བ་སུ་ཟིག་གི་གླུ་བཏང་བཏང་ན་ར་ད་ཁིར་གི་སྐད་ད་བྱུང་གི་སྐད་སྦུག་གོ་མ་ཤེས་ན་ར་སྐད་ཨ་ན་མ་ན་ཅི་གོང་ནོ། དེ་ཚོ་ཞིག་གི་ཡང་ཁིར་གི་ཡིན་གྱི་ན་ཡང་ཁྱད་ཆོས་ཟིག་ར་གྲུབ་རྟགས་ཟིག་རེད་ཟེར་ན་ར་མི་ཆོག་རྒྱུ་མེད་གི་ཟེར་ནོ། ལགས་སེ་སྐུ་ཞབས་དཔྱད་བརྗོད་པ་ལགས། ད་དེ་འདྲ་བྱས་ན་འོ་ན་གོང་གི་དྲ་བདག་རྣམ་པ་གསུམ་དེ་རྒྱུ་རྐྱེན་ག་འདྲ་ཞིག་ལ་བརྟེན་ནས་དྲ་ལམ་གྱི་བོད་རིགས་མི་མང་གི་དགའ་བསུ་ཆེན་པོ་དེ་འདྲ་ཐོབ་པ་རེད་པས། ཁྱེད་རང་གིས་དེའི་སྐོར་ལ་བསམ་ཚུལ་དང་དབྱེ་ཞིབ་ག་འདྲ་ཡོད་པས་ལགས། ལགས་ལགས་སོ། སྤྱིར་བཏང་གི་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ཨ་ནི་མཁས་པ་བླ་མ་རྩ་ཆེན་པོ་ཨ་འདྲས་ཁ་ཤས་ཡོད་རེད་པ། ད་ག་ནང་བཞིན་གྱི་ང་རང་ཚོ་ད་ཁེ་ལས་པ་དང་ཕྱི་འགྲིམ་སློབ་མ། ཨ་ནི་ན་གཞོན་ཤེས་ཡོན་པ་ཡོང་གི་འདུག་ག་ལ། ཏོག་ཙི་ཏོག་ཙི་ཡོང་གི་རེད་པ། ཡིན་ན་ལས་དེ་གས་སུ་གཅིག་ལས་མ་བྱས་པའི་དགའ་བསུ་ཆེན་པོ་ཞེ་པོ་ཅིག་དྲ་གྲགས་ཁོང་རྣམ་པ་བསམ་ལ་ཡང་ང་ཚོས་བྱེད་ཀྱི་འདུག་བ། རྒྱ་ཆེ་མང་ཚོགས་ཀྱིས་དེ་དངོས་གནས་ངོ་མཚར་སྐྱེ་ཡ་རེད་ཤག་ལ། ལོས། ཁོང་རྣམ་པ་ཚོ་བསོད་ནམས་ཆེན་པོ་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་ཁོང་རྣམ་པ་ཚོ་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ལ། ལེས། ཨ་ནི་ད་ལྟ་ཁོང་རྣམ་པ་ཚོ་དེ་འདྲས་འཁྱག་ཡ་དེ་ཡ། ང་རང་ཚོ་བོད་པས་སྐྲག་མོ་དེ་མ་ཆོད་རེད་བ། སྙེ་མོ་ཡང་མ་བཟས་པའི་སྐབས་དེ་འདྲའི་ཅིག་ལ་འཁེལ་བ་ཨ་ཡིན་ན་སེམས་ཀྱི། གཅིག་བྱས་ན་ཁོང་རྣམ་པ་སེམས་ཀྱི་བསམ་བློ་དང་ཀུན་སྤྱོད་རེད་བ། སྐད་བཤད་སྟངས་དང་ཨ་འདྲས། ང་རང་ཚོ་བོད་རིགས་མི་མང་ཨ་ནི་ཁྲི་སྟོང་མང་པོ་ཅིག་གི་བསམ་བཏང་སྟངས་དང་མཐུན་པ་རེད་བ། ཀུན་སྤྱོད་དང་གཤིས་ཀ་དེ་ག་ལ་ཡ་འདྲ་པོ་འཚམ་པོ་རེད་བ། དེ་འདྲས་ཆགས་པ་ཡིན་ཙང་། ཨ་ནི་ཁོང་རྣམ་པ་ཚོའི་གི་སྐད་བཤད་སྟངས་དང་བསམ་བློ་དང་སྤྱོད་པ་དེ་གི་དེ་ང་ཚོ་བོད་པའི་ནང་སེམས་ཀྱི་བསྡུས་གཟུགས་བཟོ་འདྲ་རེད་བ། ནང་སེམས་ཀྱི་གཤིས་ཀ་དང་དེ་གི་དེ་གི་རུག་རུག་བྱས་བཞག་པའི་སྤྲུལ་སྐུ་བཟོ་འདྲ་བ་ཨེ་འདྲས་མེད་འགྲོ་སེམས་ཀྱི། དངོས་གནས་བཤད་པ་ཡིན་ན་ཁོང་རྣམ་པ་ཚོའི་གི་སྐད་བཤད་སྟངས་དང་བསམ་བློ་བཏང་སྟངས། ཨ་ནི་དེ་གའི་ཚང་མ་དེ་ང་ཚོས་ག་རེ་ཟེར་ན། དུས་རབས་ཀྱིས་མཚོན་ཐུབ་པའི་མཚོན་བྱེད་རང་བཞིན་ལྡན་པའི་ཁྱད་ཆོས་ཡོད་པ་མ་ཚད་པ། ཨ་ནི་ག་རེ་ཟེར་ན། བོད་རིགས་མི་མང་ཁྲི་སྟོང་མང་པོའི་དྲ་ལམ་གྱི་སྤྱོད་པ། ཨ་ནི་དང་དྲ་ལམ་གྱི་བསམ་བློའི་ཆུ་ཚད་མཚོན་པའི་ག་རེ་ཟེར་ན་རྡོ་རིང་ནང་བཞིན་ཆགས་ཤག་བསམ་གྱི་འདུག་ངས་བྱས་ན་དེ་དངོས་གནས་ད་ཁོང་ཚོའི་རིན་ཐང་ཟེར་ན་འདྲ། ང་རང་ཚོའི་གི་ག་རེ་ཟེར་ན་གནས་བབ་ཟེར་ན་འདྲ། ཨོ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི། ལགས་སེ། ཐུགས་རྗེ་ཆེ་ལགས། སྐུ་ཞབས་དཔྱད་བརྗོད་པ་ལགས། ཁྱེད་ཀྱིས་དཔྱད་བརྗོད་གནང་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་མཇུག་དེ་ལ་ངས་ཁྱེད་ལ་དྲི་བ་འདྲི་རྒྱུ་ནི། འོ་ན་ཁྱེད་ཀྱིས་ཁོང་ཚོ་དྲ་གྲགས་རྣམ་པ་གསུམ་དེ་ལ་རེ་བ་ཅི་ཞིག་དང་ཡང་ན་བསམ་འཆར་ཅི་ཞིག་འདོན་གྱི་ཡོད། ཡང་ན་ཁོང་ཚོའི་འཁྲིས་ལ་ཡོད་མཁན་གྱི་མི་དེ་ཚོ་ལ་རེ་བ་དང་བསམ་ཚུལ་ཅི་ཞིག་བཤད་རྒྱུ་ཡོད། བཀའ་དྲིན་ཆེ། ལགས་སོ་ལགས། དང་པོ། གོང་གི་དྲ་གྲགས་རྣམ་པ་གསུམ་དེ་གི་ཟུར་ཉེ་འཁོར་ལ་ཡོད་མཁན་གྱི་མི་ཐམས་ཅད་ལ་ང་རེ་བ་ཟིག་ཅི་ཡོད་ཟེར་ན། ད་ལྟ་ད་ང་ཚོའི་མི་མང་པོ་ཞིག་གིས། བཟང་འབྲེལ་ཚེ་གཅིག་སངས་རྒྱས། ངན་འབྲེལ་འཁོར་བ་མཐའ་ཅན་ཟེར་བ་ནང་བཞིན། ཤ་རུལ་བ་ལ་སྦྲང་མ་འཁོར་བ་ནང་བཞིན་ཟེར་ནས། ང་ཚོ་གི་འཚོ་བ་དངོས་དང་དྲ་ལམ་ཁག་ནས་མི་ཧ་ཅང་མང་པོ་ཞིག་ཁོང་རྣམ་པ་གསུམ་ལ་རོབ་ནས། ཁོང་རྣམ་པ་གསུམ་གྱི་མཐའ་འཁོར་ལ་འདུས་བསྡད་ཡོད་ལེ་རེད། དེ་ནས་དེ་ཚོའི་ནང་ནས་མི་ལ་ལ་ཞིག་གིས་ངོ་མ། ཁོང་རྣམ་པ་གསུམ་དེ་ནས་ཐ་ན་ཆབ་ཁང་ནང་ལ་འགྲོ་ས། སྐྱེན་པ་བཏང་ས་ཚུན་ཆོད་སྙིང་བླངས་ནས་ཡར་བཀུར་མར་བཀུར་ཟེར། ད་རུང་དེ་ཚོ་གི་སྐྱོན་ཆ་བཤད། དེ་འདྲ་བྱས་ནས་རང་རང་སོ་སོ་ལ་ཅིག་གཞན་མི་འཕེལ་ཐབས་འདྲ་བྱེད་མཁན་དེ་འདྲ་ཡོད་ས་ཨེ་རེད་འོ་བསམ་བསམ་འདྲ་འདུག་མི་དེ་ཚོ་གི་བསམ་བློ་བཏང་སྟངས་ལས་ཀ་ལས་སྟངས་ལ་བལྟས་འོང་ན། གལ་སྲིད་ཁོང་རྣམ་པ་གསུམ་ཅིག་ཆུ་ནང་འདྲ་ལྷུང་སོང་ན། ཡང་ན་ཅིག་གཅན་གཟན་འདྲ་ལ་ཐུག་སོང་ན། ཕལ་ཆེར་ཁོང་རྣམ་པ་གསུམ་མི་སྐྱོབ་ནས། དེའི་གོ་སྐབས་དེ་དམ་བཟུང་བྱས་ནས་སོ་སོའི་གི་བརྙན་ཐུང་བླངས་ནས་དྲ་ལམ་ལ་སྤེལ་ནས་གཞན་མི་འགོག་ཐབས་ཟེར་རྒྱུ་གི་ལས་ཀ་འདྲ་ཟིན་ཡོང་ན་ཐང་བསམ་བསམ་གི་དེ་འདྲ་སྣང་ཚུལ་འདུག་དེ་འདྲ་ཡིན་ན་ངོ་མ་ལས་རྒྱུ་འབྲས་ལ་མི་མཐུན་པ་དང་། ལྷག་པར་དུ་ང་ཚོ་བོད་མི་རིགས་ཟེར་བ་འདི་ཅིག་བསམ་རྩེ་དྲང་བདེན་ཅན་གྱི་གཤིས་ཀ་དེ་ཉམས་རྒུད་ཆེན་པོ་འགྲོ་གི་ཡོད་པ་གི་ད་ངོ་མ་ནད་རྟགས་ཚབས་ཆེན་རེད། དེ་ཡིན་ན་ང་ཚོས་འདི་ལ་ངོ་མ་གཟབ་གཟབ་བྱེད་དགོས་ས་རེད། ང་ཚོས་དྲ་གྲགས་ཁོང་རྣམ་པ་གསུམ་ལ་ཡི་རང་བྱས་ནས་རྒྱབ་སྐྱོར་བྱེད་དགོས་པ་མ་ཚད། ད་ལྟ་ཁོང་ཚོ་ཅུང་ཟད་སྒོར་མོ་རེ་ལག་ལ་ཡོང་གི་ཡོད་པ་དང་། མི་མང་པོས་དོ་ཁུར་བྱེད་པའི་སྐབས་སུ་ཁོང་རྣམ་པ་གསུམ་གྱི་འཚོ་བ་ངོ་མ་དང་། ཁོང་རྣམ་པ་གསུམ་གྱི་ལུས་དང་སེམས་ངོ་མ་ལ་ཕན་ཐོགས་ཡོད་ཤག་ཤག་གི་རོགས་རམ་རེ་ཐོབ་ལྟ་རྒྱུ་གི་བསམ་པ་རེ་འཆང་ནས། དེ་ནས་ང་ཚོ་ཁོ་ལ་ཟུར་དུ་བཅར། དེ་འདྲ་བྱས་ན་ངོ་མ་ཡག་པོ་ཡོད་རེད། དེ་གོ་སྐབས་ཡང་མང་པོ་ཡོད་རེད་དེ། དེ་འདྲ་བསམ་བློ་གཏོང་མཁན་ཉུང་ཉུང་འདྲ་ཡིན་ས་ཨེ་རེད་བསམ་འདུག་དེ་ངས་ཁོང་དང་འབྲེལ་བ་ཡོད་མཁན་དང་། ལྷག་པར་དུ་དྲ་ལམ་དང་ཡུལ་དངོས་གཉིས་ཀ་ལ་ཡོད་མཁན་གྱི་མི་ཐམས་ཅད་ལ་ང་རང་གི་རེ་བ་ཟེར་ན་འདྲ། བསམ་འཆར་ཟེར་ན་འདྲ། ད་དེ་འདྲ་ཟིག་བཤད་རྒྱུ་གདའ་ལགས། ལགས་སོ། ཁྱེད་ཀྱིས་གནད་ལ་ཐིངས་པའི་དཔྱད་བརྗོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། མཇུག་ཏུ་ཁྱེད་ཀྱིས་ཁོང་རྣམ་པ་གསུམ་དང་། ཡང་ན་མ་འོངས་པ་ལ་ཡང་འབྱུང་སྲིད་པའི་ཁོང་རྣམ་པ་གསུམ་ལྟ་བུའི་སྒྱུ་རྩལ་བ་ཚོ་ལ། ཡང་ན་དྲ་གྲགས་ཚོ་ལ་རེ་བ་ཅི་ཞིག་ཡོད། བསམ་འཆར་ཅི་ཞིག་ཡོད། བཀའ་དྲིན་ཆེ། ལགས་སོ། དེས་ན་མཚམས་འདིར་ངས་གོང་གི་དྲ་གྲགས་རྣམ་པ་གསུམ་པོ་ཁྱེད་ཆོ་ང་རང་གི་སེམས་གཏིང་གི་རེ་བ་ཟིག་འདོན་ན། ད་ངས་དེ་རིང་གི་ལེ་ཚན་འདི་མོ་ཟིག་བཟོ་དགོས་དོན་གི་རྩ་བ་ཡང་ད་སྐད་ཆ་འདི་ཡིན། ཁྱེད་ཚོ་ཐམས་ཅད་ཀོ་ངས་ཐོག་མར་མཐོང་དུས་ནས་ད་ལྟའི་བར་དུ་ཡིན་ན་ཁྱེད་ཚོ་ཞིག་ཡར་རྒྱས་ཡ་མཚན་སོང་བ་གི། འགྱུར་བ་ཆེན་པོ་ཐོན་བ་གི། དེ་ཚོ་ནང་ནས་ངོ་མ་ཞིག་སེམས་དགའ་ནི་ཟིག་རེད། དེ་ཚོ་ལ་ཁ་གཏད་ཡོང་ན་ཁྱེད་ཚོ་ཞིག་རེ་བ་ཡོད་གི། ཁྱེད་ཚོ་ལྟ་གི་འདུག་ད་ནི་དེ་ཚོ་ཚང་མ་བཏང་གོ་ནོ་གི་མྱི་དེ་ཚོ་ལས་ཀྱང་གཅིག་བྱས་ན་ཁྱེད་ཚོ་གི་རེ་བ་ཆེ་གི། དེ་རྐྱེན་གི་ད་ཁྱེད་ཚོ་ངས་ཤུགས་རྒྱབ་ཟེར་གོ་ནོ་དེ་ཡིན། ད་སྐད་ཆ་དང་པོ་ཡིན། སྐད་ཆ་གཉིས་པ་ཡིན་ན་ཁ་སང་དེ་རིང་ཆི་ཟིག་ཨ་ཟོ་གི་གསར་འགྱུར་གི་རྩི་ཟེར་གོ་ནོ་ཟིག་ཡོད་ནི་རེད། དེ་ནང་བཞིན་ཡིན་ད་ལེ། ད་སུ་ཟིག་དང་ཁྱེད་ཆོ་ཐུག་སོང་ན། ཁྱེད་ཆོ་འབྲེལ་བཏང་ན། ད་མྱི་གཞན་པ་རིགས་ཀ་དཔལ་འབྱོར་ཡིན་ན་ཆོག་གི། ཕྱི་མི་ཡིན་ན་ཆོག་གི། ད་དྲ་ཐོག་ནས་ཡིན་ན་ཁྱེད་ཆོ་ནུས་པ་ཆེན་པོ་ཐོན་ནོ་ནི་རེད། གོ་སྐབས་དེ་མོ་གི་ལ་ཁ་ན་ད་ཁྱེད་ཆོའི་མཐའ་ཁ་ན་ཁྱེད་ཆོ་ཉེ་ས་ན་ད་མྱི་ཟིག་མང་མང་ཟིག་ད་རོབ་ཡོང་གོ་ནི་རེད། འདུས་ཡོང་གོ་ནི་རེད། དེ་ཚོ་མྱི་དེ་ཟིག་གདོང་ན་འཛུམ་མདངས་ཟིག་རྫུན་མ་ཟིག་ཁྱེར་ད་ལི། ཁོག་ན་ཡིན་གྱི་ན་སྒེར་དོན་ནག་རི་ལི་བ་ཟིག་བཞག་ད་ལི། ད་ཡིན་གྱི་ན་ཁྱེད་ཆོ་གི་རྩིབ་གི་ཅིག་ཨ་ལུམ་དེ་ད་ཁྱེད་ཆོ་དགའ་ཁ་ཡེ། ཁྱེད་ཆོ་དུང་ཁ་ཡེ། ཁྱེད་ཆོ་གྲོགས་པོ་ཡིན་ཁ་ཡེ་གོ་ནི་རེད། དོན་ལ་དེ་ཚོ་ཁྱེད་ཆོའི་གྲོགས་པོ་ངོ་མ་ཡིན་ནི་མ་རེད་ཟེར། གྲོགས་པོ་རྫུན་མ་ཡིན་ནི་རེད་ཟེར། དེ་ཆོ་དགའ་གོ་ས་ཁྱེད་ཆོ་རང་ཉིད་ཡིན་ནི་མ་རེད་ཟེར། ཁྱེད་ཆོ་ཡོད་ནོ་གི་མྱི་གྲངས་ར་ཁྱེད་ཆོ་རང་ཉིད་གི་མཚན་སྙན། ཁྱེད་ཆོ་རང་ང་ཐོབ་གོ་ནོ་གི་དགའ་བསུ་ར། ད་དེའི་རྒྱབ་ནས་ཁྱེད་ཆོ་རང་གི་བསོད་ནམས་དེ་ལ་ཁུར་གི་དགའ་གོ་ནི་རེད་ཟེར། དེ་ཡིན་ན་དཔེར་མཚོན་གྱི་ན་ཨ་ཟོ་རྔོན་པ་རིགས་ཀ་ཡིན་གྱི་ན་ཤ་གི་ལ་ཁ་ན་འཇབ་ནི་རེད། ཁི་ཟོ་ཤ་བ་དགའ་བཏང་ནི་མ་རེད། ཁི་ཟོ་ཤ་བ་གི་མགོ་ན་རྭ་ཡོད་གི་འདོད་ལེ། རྭ་ཅི་ལི་བུད་འགྱོ་རྒྱུ་རེད། གལ་ཏེ་རྭ་ལག་ཐོན་བཏང་ན་ད་ཤ་བའི་སོ་ག་ཁི་ཅིག་བྱུང་གི་ར། ཐེ་གཏོགས་རྒྱུ་མ་རེད། འགན་འཁུར་རྒྱུ་མ་རེད། དེ་ཁྱེད་ཀྱིས་གོ་དགོས་ནི་རེད། ངས་གོ་ཐོས་སུ་ཕྱི་རྒྱལ་གྱི་མཁས་པ་ཟིག་གིས་མྱི་མྱིང་ང་གྲགས་ཟེར་ན་ཅི་འདྲ་ཞིག་ལ་ཟེར་ནི་རེད་ཟེར་ན། ཁྱོད་དཔལ་འབྱོར་དང་སྙན་གྲགས་ལ་དགའ་ཡི། ཁྱོད་འཛུམ་མདངས་རྫུན་མ་བསྟན་ནོ་གྲོགས་པོ་རྫུན་མ་ཇེ་མང་ང་བུད་སོང་ནོ་ར། ཁྱོད་སྙན་གྲགས་ལ་སོགས་པ་ལ་ཕྲག་དོག་གིས་འགྲན་སེམས་ཀྱིས། དེ་ཡིན་ནོ་གི། ཁྱོད་མི་དགའ་ནོ་གི་དགྲ་བོ་ངོ་མ་ཟིག་ཇེ་མང་བུད་སོང་ནོ། དེ་མྱིང་ང་ད་མྱི་མྱིང་ང་གྲགས་ཟེར་ནི་རེད། དེ་མིན་ནི་གཞན་པ་ཡོད་ནི་མ་རེད། དེ་བདེན་ནི་རེད། དེ་ཡིན་དང་ན་ད་ལྟ་ཁྱེད་ཆོ་མཐའ་འཁོར་ན་བང་སྒྲིག་བསྡད་ཡོད་ནོ། འཚང་ཁ་རྒྱབ་བསྡད་ཡོད་ནོ། ཞེ་གི་མྱི་མང་ནི་རེད། རེད་དྲ་ར་ད་དེ་ཆོའི་ནང་ནས་ད་དཔེར་ན་བླ་བྲང་གི་བུ་མོ་འདྲ་འདྲ་རེ་རེ་གཉིས་རེ་ཟིག་ཁྱེད་ཆོ་ལ་ཁ་ཤ་ཚ་གོ་ན་ཨ་ཐང་། མིན་ནི་མང་ཤོས་ཟིག་ཁྱེད་ཆོ་ཤ་ཚ་གོ་ནི་ཞེ་གི་དཀོན་ནི་རེད། ཁྱེད་ཆོ་ད་ལྟ་འཕུར་གོ་ནི་རེད། འཕུར་གོ་ནི་རེད། དེ་རེད་ཁྱེད་ཆོའི་གྲིབ་མ་བལྟས་ད་ལས་ད་འུར་རྒྱག་ནོ་མང་ནི་རེད། རེད་དྲ་ར་ཁྱེད་ཆོ་ནམ་ཉི་མ་ཟིག་ག་མ་འབབ་ས་འགྱོ་ནི་མ་རེད། འབབ་ནི་རེད། བབས་བཏང་ན། དེ་དུས་བོད་མི་དྲ་ལམ་ན་ཡོད་ནོ་རིགས་ཀྱི་མྱིག་གིས་ནམ་ཉི་མ་ཟིག་ཁྱེད་ཆོ་བཏང་འཇོག་ཨ། ཁ་གིས་སྐྱུར་འཇོག་ཨ། སྐབས་དེར་ཁྱེད་ཆོ་ཅིག་བྱས་ན་ཁེར་རྐྱང་གི་ཚོར་བ་ཟིག་ར། དེ་མོ་གི་ཡང་ཅིག་སེམས་ཁམས་ལུས་ཁམས་ར་འཚོ་བ་ཚང་མ་ལ་ཡིན་གྱི་ན་ད་ཞིག་འཕར་འབབ་གི་བར་ཁྱད་ཆེན་པོ་ཟིག་ཡོང་ང་ཟིག་ད་ངས་ཁྱེད་ཆོ་ལུང་བསྟན་ར་ཡིན། ཚོད་དཔག་ར་ཡིན། སེམས་བཟང་པོའི་སྐད་ཆ་ར་ཡིན། དེ་ཡིན་གྱི་ན། ད་ཁྱེད་ཀྱིས་ད་ལྟ་ཤ་མི་ཚ་ནོ་གི་མྱི་དེ་ཆོའི་དོན་ན་སྒོར་མོ་འཕྲོ་བརླག་ཡེད་གི་མ་འདུག་ཟེར། དུས་ཚོད་འཕྲོ་བརླག་ཡེད་གི་མ་འདུག་ཟེར། ད་གཙོ་བོ་ད་ལྟ་གི་དུས་ཚོད་འདི་ཁྱེད་ཆོ་སྒོར་མོ་རེ་ཡོང་གོ་ན། རང་གི་མྱི་གི་འབྲེལ་བ་རེ་བ་ན། དང་པོ་དེ་རང་ང་ཤ་ཚ་ནོ་གི་མྱི་དེ་ཚོ་ད་ལྟ་ཉམ་ཆུང་ཆུང་ཡིན་ལས་རྒྱང་རིང་ན་མི་མངོན་པ་ཡིན་ལས་ད་ཡོད་ན་ཐང་། དེ་ན་ཁྱེད་ཀྱིས་རང་གི་ཤ་ཚ་ནོ་གི་མྱི་ངོ་མ་གང་རེད་དེ་ཅིག་ཤེས་ག་བཞུགས་དེ་ཅིག་ཚུལ་ཡིན་ད་ནི། ཁི་ཚོ་ཕན་རེ་ཨེ་ཐོགས། ད་ལྟ་ནས་དེ་ར་ཆེས་ཕན་ཙིག་གེ་རེ་ཐོགས་རྒྱུ་གོ་སྐབས་ཡོད་ན་ར། དེ་ཡོད་བཏང་ན་ཁྱོད་མ་འོངས་པའི་ཁིར་གེ་ཡིན་གྱི་ན་མ་རྩ་ཆེ་ཤོས་ཟིག་དེ་ཡིན་ནི་རེད། དོན་དག་གཉིས་པ་མ་བོ་ཁྱེད་ཆོས་ད་ལྟ་གོ་སྐབས་འདི་དམ་འཛིན་ཡེད་ད་ལས་མ་འོངས་པ་ན་ནམ་ཉི་མ་ཟིག་ག་དྲ་གྲོགས་གཞན་པ་རིགས་ཀྱིས་ཁྱེད་ཆོ་བློས་བཏང་བཏང་ན། ཁྱེད་ཆོ་བསྐྱུར་བཏང་ན། ཁྱེད་ཆོ་རང་གིས་རང་ཉིད་བསྐྱུར་མི་དགོས་ནི་ཟིག་ར། རང་གིས་རང་ཉིད་རང་ཁ་རང་གསོ་ར་རང་སྟོབས་རང་སྤེལ་ཡེད་ཐུབ་རྒྱུ་གི་ཁིར་གི་འཚོ་བ་གི་ཡིན་གྱི་ན་ཙིག་གེ་ཟིག་བརྟན་པོ་ཅན་གི་འཚོ་བ་གི་མ་རྩ་ཟིག་ར། དེ་མོ་འཇོག་རྒྱུ་ལ་ཁ་ན་བསམ་བློ་གཏོང་རྒྱུ་དེ་ཟོ་ཞིག་གི་གལ་ཆེན་དོན་ཆེན་རེད་ལ་ཟིག་དེ་ནས་ཡིན་གྱི་ན། ད་ལྟ་ཡིན་གྱི་ན་ད་དུས་ཚོད་མང་ཟིག་རང་འཕྲོ་བརླག་བཏང་མ་བཏང་དེ་མོ་ཟིག་གི་ལ་ཁ་འདང་རེ་རྒྱབ་པ་ཟིག་ཁྱེད་ཆོ་དེ་མོ་ལ་ཁ་ན་ལས་ཀ་རེ་འགོ་བཟུང་ར། ད་ཁྱེད་ཆོ་སྙིང་ཉེ་ནོ་གི་མྱི་མང་ཟིག་གིས་ཁྱེད་ཆོ་རོགས་ཡེད་རྒྱུ་རེད་ཟིག་དེ་ཡིན་གྱི་ན་ད་ཁྱེད་ཆོ་ཞིག་གལ་ཆེན་དོན་ཆེན་རེད་ལ་ཟིག་ད་ལྟ་ཁྱེད་ཆོ་དྲ་ལམ་ནས་འབར་གོ་ནི་རེད། བཅག་གོ་ནི་རེད། རེད་དྲ་ར་འདི་མི་རྟག་པ་ཡིན་ནི་རེད། དེ་ཡིན་དང་ན་མ་འོངས་པ་ན་མི་འགྱངས་བར། ད་ཁྱེད་ཆོའི་མྱི་ཚེ་རིང་པོ་དེ་མཉམ་དུ་འཇོག་རོགས་འདུག་རོགས། སྐྱིད་སྡུག་ཚང་མ་དེ་རིག་ནོ་གོ་ནོ་གི་མྱི་དེ་ད་ལྟ་ཅི་གང་ན་ཡོད་གི། སྤྲུལ་སྐུ་ངོས་འཛིན་བྱས་པ་ནང་བཞིན་བྱས་ད་ལས་ད་ཁིར་གི་ཁྲི་འདོན་ཡེད་རྒྱུ་དེ་ད་ཁྱེད་ཆོས་ད་མ་སྔ་ན་མ་འཕྱི་ནས་དོན་དག་རེད་ཟེར། དེ་མ་ཡིན་ན་ཁྱེད་ཆོ་མ་འོངས་པ་ན་ལྷ་འཕོ་ལྟུང་ལྟ་བུའི་ཚོར་བ་ཟིག་མྱོང་རྒྱུ་གོ་སྐབས་ར་ཡོད་དྲན་ནི་རེད་ཟེར། ཡོད་རྒྱུ་གི་དོན་དག་དེ་མོ་ཞིག་མང་ནི་རེད་ཟེར་དེ་ཡིན་ན། དེ་ལ་ཁ་ན་ད་འབྲེལ་ཡོད་ཚང་མ་གི་འདང་རེ་རྒྱབ་རྒྱུ། ང་རྒད་པོ་གི་ཁྱེད་ཚོ་འདི་ནས་རེ་བ་བྱེད་ནོ་ཡིན་ཟེར་ནོ། ཨོ་བཀའ་དྲིན་ཆེ།